ད་རྒན་ལགས་ཀྱིས་ངས་འདུག་སེ་བྱས་1953་54ལོ་ནས་འགོ་བཙུགས་བྱས། རྒྱ་ནག་དམར་པོའི་གཞུང་གིས་བོད་ཀྱི་ཤར་ཕྱོགས་མདོ་སྟོད་སྨད་གཉིས་ལ་ཡ་ཨ་ནི་དཔལ་འབྱོར་གྱི་གསར་བརྗེ་བྱེད་ཡ་དེ་འགོ་ཚུགས་པ་རེད་ཞུས་པ་ཡིན། འོ་འདི་ཡིན་དུས་ག་ནས་འདི་ལ་འགྲེལ་བཤད་ཞིག་རྒྱབ་ཞེས་སུ་གསུངས་ཤག་གང་ཡིན་ཟེར་ན། ད་འདི་ལས་དང་ཐོག་ཁོ་ར་ཡ་ཕལ་ཆེར་རྒན་ལགས་ཀྱིས་ད་གསར་བརྗེ་ཟེར་ཡ་ཐ་སྙད་འདི་ད་ཨ་ནི་དཔལ་འབྱོར་གྱི་གསར་བརྗེ་ཟེར་ཡ་འདིའི་བར་མཚམས་ལ་ཡ་ཏོག་ཙམ་ག་རེ་བྱས་ན་ལས་ཡག་པོ་ཅིག་གསན་མེད་པའི་བཟོ་འདྲ་རབ་ཞིག་ཐོན་སོང་འདུག་ད་དེ་འདྲ་རེ་ཞིག་ཚོར་སྣང་བྱུང་ང་ལ་ཡ། གསར་བརྗེ་ཟེར་ཡ་འདི་ཁོ་ཐ་སྙད་ཙམ་ཅིག་རེད། ཡིན་ནའི་ལས་གསར་བརྗེའི་ལས་འགུལ་སྤེལ་བ་རེད་ཟེར་དུས་ག་ནས་ཨ་ནི་ཐ་སྙད་འདི་ནང་ལོགས་ལ་ཡ་འབྲུ་དོན་རིལ་པོ་ག་རེ་ཡིན་ན་འདི་རྒྱ་ནག་དམར་པོའི་གཞུང་གི་བསམ་བློའི་འཆར་གཞི་རིལ་པོ་ག་རེ་ཡིན་ན་འོ་འདི་སྒྲུབ་ཡག་གི་ཆེད་དུ་ལས་འགུལ་སྤེལ་བ་ཅིག་རེད། འོ་འདི་སོང་ཙང་ངས་གསར་བརྗེ་བྱེད་ཡག་འགོ་ཚུགས་པ་རེད། དེའི་མིང་ཡ། སྐབས་དེ་དུས་ཀྱི་ཁོ་ཚོས་གསར་པ་བཟོ་ཡག་དེ་ག་རེ་བཟོ་གི་ཡོད་རེད་ཟེར་ན་དཔལ་འབྱོར་གྱི་ལམ་ལུགས་དེ་གསར་པ་བཟོ་ཡག་དེ་རེད། འོ་ད་འདི་ཞུས་པ་ཡིན། ནི་འོ་འདི་ཞུས་པས་ནི་ཞུས་པའི་སྐབས་ལ་ཡ་ད་འདི་དཔལ་འབྱོར་གྱི་གསར་བརྗེ་ཟེར་ཡག་དེ་བཤད་ཡོང་པའི་སྐབས་ལ་ཡ་ཨ་ནི་ངེས་པར་དུ་ད་གསར་བརྗེ་བྱེད་དགོས་ཡག་རྒྱུ་མཚན་ག་རེ་ཟེར་དེ། བཤད་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་འདིའི་སྒང་ལ་ཡ་དངོས་གནས་རང་བཤད་ན་ངས་ཁ་སང་གསལ་པོ་རོབ་ཅིག་ཞུས་པ་ཡིན། སྐྱབས་མགོན་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་སྐུ་དུས་ལ་ཡ། ཨ་ནི་སྔར་ཡོད་པའི་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་དཔལ་འབྱོར་གྱི་ལམ་ལུགས་འདི་སྲ་བརྟན་བཏང་གནང་ཡོད་རེད། དཔེ་ཚགས་ཚུད་པོ་བཟོས་གནང་ཡོད་རེད། དངུལ་གྱི་རྫ་ལ་སོགས་པ་དེ་ཚོའི་གྲས་ཀྱི་གཏན་འབེབས་ཞེ་པོ་གཙང་མ་བཟོས་གནང་པ་རེད། འདི་ངས་ཁ་སང་འདུག་སེ་བྱས་བྱས་གསལ་པོ་རོབ་ཅིག་ཞུས་ཡིན། དེ་ལས་ཕལ་ཆེར་ད་འདི་ཡག་པོ་རང་རྒན་ལགས་ཀྱིས་འདི་རུ་གསན་མེད་པའི་བཟོ་འདྲ་རབ་ཞིག་འདུག་ད་འདི་སོང་ཙང་ངས་རྒན་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་གང་ཡིན་ཟེར་ན་རྒན་ལགས་ཀྱིས་དྲི་བ་འདི་གནང་ཙང་ད་ངས་འདི་རྒྱབ་ལྗོངས་འདི་གའི་ཆ་ཚང་རྒན་ལགས་ལ་ཡ་ཐུགས་ཕན་གསོས་པའི་རེ་བ་ཡོད། དང་པོ་དེ་བྱས། གཉིས་ནས་དེ་རྒན་ལགས་ཁྱེད་རང་གིས་བཀའ་འདྲི་གནང་པའི་ཉེར་ལེན་ལ་ཡ་བལྟས་བྱས་ང་རང་ཚོའི་དྲ་གྲོགས་རྣམ་པ་ལྷན་རྒྱས་ཚོ་ལ་ཡ་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་དང་སྐབས་དེའི་འགྱུར་བ་འགྲོ་སྟངས་ག་འདྲས་ཤིག་ཡིན་མིན་ངས་ཏོག་ཙམ་ཁ་གསལ་རུ་ཞིག་བཏང་ཡག་གི་གོ་སྐབས་བྱུང་བ་རེད། འདིའི་སྐོར་དེ་ད་ལྟ་ངས་འོག་ལ་བཤད་ཡ་དེ་སྤྱིར་བཏང་འདུག་སེ་བྱས་ཚེ་རིང་འོད་ཟེར་ལགས་ཀྱི་དེབ་ཀྱི་ནང་ལོགས་ལ་ཡ་གྲ་རྒྱས་པོ་དང་ཞིབ་ཚགས་པོ་གསུངས་ཡོད་མ་རེད། ཡིན་ནའི་ལས་ངས་དེབ་གཞན་དག་གི་ནང་ལོགས་ནས་འདུག་སེ་ཚུར་རུག་རུག་བཟོས་བྱས་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ཀྱི་མཛད་པའི་ནང་ལོགས་ནས་རུག་རུག་བཟོས་བྱས་གནས་ཚུལ་བྱེ་བྲག་པ་གཅིག་ཅིག་མར་བཏོན་བྱས་ཨ་ནི་དངུལ་ལོར་དང་འབྲེལ་བ་ཡོད་བསྡད་དུས་ག་ནས་དེའི་བྱུང་རིམ་དེ་རོབ་ཙམ་ཅིག་མར་ཞུ་ཡ་ཡིན་ཞུ་གི་ཡིན་འདུག་ད་དེ་ག་འདྲ་རེད་ཟེར་ན་དེ་ཡང་ད་དཔེར་ན་ར་ཆ་བཞག་པ་ཡིན་ན་1912ཀྱི་ལོའི་གཡས་གཡོན་དུ་བ་རེད་ནས་འགོ་བཙུགས་བྱས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དེའི་མཛད་པ་ཆེན་པོ་ཞེ་པོ་རེད། དེའི་ནང་ལོགས་ད་མཛད་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འདུག་སེ་བྱས་མ་འོངས་པའི་བོད་ཀྱི་མདུན་ལམ། མ་འོངས་པའི་བོད་ཀྱི་ཡར་རྒྱས། མ་འོངས་པའི་བོད་ཀྱི་ད་སྲ་བརྟན་ཡོང་ཡག་གི་ཆེད་དུ། ཨ་ནི་བོད་པའི་སྤུ་གུའི་ནང་ལོགས་ནས་གཅིག་ནས་བློ་རྣོན་པོ་ཡོད་པ། གཉིས་ནས་གྲུང་ཆ་དོད་པོ་ཡོད་པ། གསུམ་ནས་རིག་པ་ཕྲ་མོ་ཡོད་བསྡད་པ་དེ་འདྲའི་ཁག་ཅིག་གདམ་སྒྲུག་གནང་རྗེས། དབྱིན་ཇིའི་རྒྱལ་ས་ལོན་ཏོན་ལ་ཡ་ཆེས་མཐོའི་གཙུག་ལག་སློབ་གྲྭ་ཁང་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ་སློབ་སྦྱོང་བྱེད་ག་བཏང་ཡག་གི་ཐུགས་ཀྱི་དགོངས་པ་དེ་འདྲས་ཅིག་བཞེས་པ་རེད། དེ་འདྲས་ཅིག་བཞེས་ནས་འདུག་སེ་བྱས་བྱས་སློབ་གྲྭ་ཁག་ཅིག་བོད་ཕྲུག་བོད་རང་གི་བོད་པ་རང་ས་སྐྱེས་རྡོ་སྐྱེས་དེ་འདྲས་ཅིག་བཏང་ཡག་གི་ཐུགས་དགོངས་པ་བཞེས་ནས་ལས་འགུལ་འདི་བརྩམས་གནང་བ་རེད། ཨ་ནི་འོ་དེ་བྱས་ཡོང་དུས་ག་ནས་ཨ་ནི་སྐབས་དེ་དུས་ག་ནས་འདུག་སེ་བྱས་བྱས་དང་ཐོག་ཁོ་རང་ནས་འདུག་སེ་ད་ལྟ་ལྷ་ས་ལ་ཡ་འདུག་སེ་རང་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་ཕྱག་ལས་གནང་བསྡད་མཁན་གྱི་ནང་ལོགས་ནས་ད་སྐུ་དྲག་ཆེ་ཁག་ཚོས་སྲས་སྐུ་ཞབས་དེ་འདྲས་གཅིག་པོ་བཏང་གི་མེད་བྱས་བྱས་ཨ་ནི་རིག་པ་རྣོ་དེ་ཚོ་ཆ་ག་བདམས་བྱས་བཏང་གནང་དུས་ག་ནས་ཨ་ནི་གཅིག་ནས་སྐུ་དྲག་གི་ཁྱིམ་གཞིས་ཀྱི་ནང་ལོགས་ནས་ཁྱིམ་གཞིས་ཆུང་ཆུང་དེ་ཚོའི་གྲས་ཁག་གི་ཁྲོད་ནས་འདུག་སེ་བྱས་གཞོན་སྐྱེས་སྤུ་གུ་དྲུག་ཙམ་ཅིག་མ་རེད། སྤུ་གུ་བཞི་ཙམ་ཅིག་བདམས་བྱས་བཏང་གནང་བ་རེད། ད་དེ་དང་པོ་དེ་སུ་རེད་ཟེར་ན་གཟིམ་ཤག་སྒོ་དཀར་བ་བསོད་ནམས་མགོན་པོ་ལགས། ཨ་ནི་གཉིས་པ་དེ་སྐྱིད་སྦུག་དབང་འདུས་ནོར་བུ་ལགས། གསུམ་པ་དེ་ སྨོན་གྲོང་བ་མཁྱེན་རབ་ཀུན་བཟང་ལགས། བཞི་པ་འདི་བྱང་ངོས་པ་རིག་འཛིན་རྡོ་རྗེ་ལགས། འོ་ད་འོ་འདི་ཁོ་རང་ཚོ་བཞི་པོ་འདི་གའི་དེ་དམིགས་སུ་བཀར་ནས་ད་རིག་པ་རྣོ་པོ་ཞེ་པོ་ཅིག་ཡོད་བསྡད་དུས་ག་ནས་ཁོ་རང་ཚོ་བཞི་པོ་འདི་གའི་འདུག་སེ་བདམས་གནང་བ་རེད། ད་ད་ལྟ་བྱང་ངོས་པ་རིག་འཛིན་རྡོ་རྗེ་ལགས་ཁོ་རང་རང་དངོས་གནས་རང་བཤད་པ་ཡིན་ན་སྐབས་དེ་དུས་ག་ནས་འཁྲུངས་ས་དེ་འདུག་སེ་བྱས་བྱས་བྱང་ངོས་པ་མ་རེད། ཁོ་རང་ཁོང་འཁྲུངས་ས་རེད་དེ་རིང་འགག་གཟིམ་ཤག་ལ་ཡར་འཁྲུངས་པ་རེད། ཡིན་ནའི་ལས་གཞུག་གུ་ཁོ་རང་འཁྲུངས་ས་སྐྱོན་བྱས་ཨ་ནི་དཔེ་དེ་ཡོངས་གྲགས་ལ་ཆགས་ཡག་ལ་ཡར་མཚན་ལ་ཡར་བྱང་ངོས་པ་གཟིམ་ཤག་ལ་ཡར་འདུག་སེ་འདི་གནང་ཙང་ཨ་ནི་བྱང་ངོས་རིག་འཛིན་རྡོ་རྗེ་ཞུ་གི་ཡོད་རེད། ཨ་ནི་འོ་དེ་ཡིན་དེ་དུས་ག་ནས་ཁོ་ཚོ་དེ་གས་དེ་ད་དེ་འཚོ་བ་ལ་ཡར་ལྟ་སྐྱོང་བྱེད་ཡག་སྤུ་གུ་དེ་གས་ཀྱི་ཀུན་སྤྱོད་ལ་ཡར་ལྟ་སྐྱོང་བྱེད་ཡག་ད་ག་ནང་བཞིན་གྱི་སྤུ་གུ་དེ་གས་དེ་འདུག་སེ་ད་ཨིན་ཇི་ལུང་པར་སླེབས་ཚར་དུས་ག་ནས་ཕར་ཚུར་སྐྱག་ལང་མ་ཤོར་བ་དང་འཁྱམ་འཁྱམ་མ་འགྲོ་བར་སློབ་སྦྱོང་ཧུར་ཐག་གནང་ཡག་གི་ཆེད་དུ་དེ་ད་སློབ་སྤྱི་ལྟ་བུ་རུ་ཅིག་ལ་ཡ་ཨ་ནི་ལུང་ཤར་རྡོ་རྗེ་ཚེ་རྒྱལ་ལགས་ཆེད་མངགས་ད་དེ་འདྲས་བྱས་བྱས་སྤུ་གུ་དེ་གས་ལ་ཡ་དེ་ན་ལྟ་རྟོག་གནང་ཡག་གི་ཆེད་དུ་འདུག་སེ་བཏང་གནང་བ་རེད། འོ་དེ་ཡིན་དེ་དུས་ག་ནས་འོ་ད་ཁོ་རང་ཚོ་ལྔ་པོ་དེ་གས་1912་ཀྱི་གཞུག་13་གི་འགོ་འདྲ་ཡོད་དེ་འདྲས་ཅིག་ལ་ཡ་ཨ་ནི་འདུག་སེ་བྱས་ཨིན་ཇི་ལུང་པ་ལ་ཡ་ཕར་སློབ་སྦྱོང་ལ་ཡ་བཏང་གནང་བ་རེད། ད་དེ་བཏང་གནང་པའི་ནང་ལོགས་ནས་སྤུ་གུ་བཞི་དེའི་ནང་ལོགས་ནས་བྱང་ངོས་པ་རིག་འཛིན་རྡོ་རྗེ་ལགས་ཀྱིས་གློག་འཕྲུལ་གྱི་རིག་པ་ལ་ཡ་སློབ་སྦྱོང་གནང་བ་རེད་ལ། ཨ་ནི་དེའི་ཞོར་ལ་ཡ་ཨ་ནི་རྫས་རྡུལ་གྱི་རིག་པ་ལ་ཡ་སློབ་སྦྱོང་གནང་ཡོད་རེད། ད་རྫས་དེ་ཚོའི་གྲས་ཁ་ད་མ་འོངས་པ་ལ་ཡ་ཞེ་པོ་ཕན་ཐོགས་བྱུང་བ་རེད། ཨ་ནི་སྨན་གྲོང་པ་ཀུན་བཟང་མཁྱེན་རབ་ཀུན་བཟང་ལགས་ཀྱིས་ས་ཁམས་ཀྱི་རིག་པ་སློབ་སྦྱོང་གནང་བ་དང་ས་གཏེར་རྩད་གཅོད་བྱེད་ཡ་དེ་ཙམ་ཡ་སློབ་སྦྱོང་གནང་བ་རེད། གང་ཡིན་ཟེར་ན་སྐབས་དེ་དུས་ཁ་ནས་བོད་དེ་ད་གཏེར་ཁ་ལ་ཡ་ཞེ་པོ་ཕྱུག་པོ་རེད་པ། འོ་དེ་ཡིན་དུས་ཁ་ནས་མ་འོངས་པ་ལ་ཡ་དཔལ་འབྱོར་ལ་ཡ་ཐུགས་ཕན་གསོས་ཀྱི་རེད་ཟེར་བྱས་བྱས་འོ་འདུག་སེ་དེ་སློབ་སྦྱོང་གནང་འདུག་ཨ་ནི་སྐྱེས་བུ་དབང་འདུས་ནོར་བུ་ལགས་ཀྱིས་གློག་འཕྲིན་བཏང་ཡ་དང་ས་ཚད་ཀྱི་ཐིག་རྩིས་རྒྱབ་ཡ་ལ་སོགས་པའི་ད་གློག་འཕྲིན་གྱི་ལས་ཀ་དང་ཨ་ནི་ས་ཁམས་ཀྱི་ལས་ཀ་ལ་ཡ་འདུག་སེ་བྱས་བྱས་སློབ་སྦྱོང་གནང་བ་རེད། ཨ་ནི་སྒོ་ཁ་བ་བསོད་ནམས་མགོན་པོ་ལགས་ཀྱིས་ཨ་ནི་དམག་དོན་གྱི་སྒང་ལ་ཡ་སློབ་སྦྱོང་གནང་། ཨ་ནི་དམག་དོན་གཅིག་པུ་ཙམ་མ་ཡིན་པའི་ཨ་ནི་དམག་དོན་གྱི་བཀོད་ཁྱབ་བྱེད་སྟངས་དང་དམག་གི་གྲ་སྒྲིག་བྱེད་སྟངས་ལ་སོགས་པ་འོ་ད་འདི་འདྲའི་བཟོ་འདི་འདྲའི་སློབ་སྦྱོང་གནང་བྱས་བཞུགས་པ་རེད་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་དེ་གས་དེ་འདུག་སེ་བྱས་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་ལོ་10་ལྷག་ཙམ་ཅིག་བཞུགས། ཨ་ནི་ཕལ་ཆེར་དེ་1923་ཡིན་ན་84་ཡིན་ན་དེ་འདྲ་ཅིག་གི་གཡས་གཡོན་ཅིག་ལ་ཡ་ཨ་ནི་ཁོང་ཚོ་གང་ག་ལོག་ཚུར་བོད་ལ་ཡ་ལོག་ཕེབས། ཨ་ནི་མཇལ་འཕྲད་ཆ་ཚང་ལོག་རྒྱལ་བ་སྐུ་ཕྲེང་13་པ་ལ་ཡ་སྙན་སེང་ཞུས། དེ་བྱས་ནས་ཨ་ནི་མཐའ་མཇུག་རེད་དེ་ཡ་ཨ་ནི་འདུག་སེ་བྱས་བྱས་རྒྱལ་བ་སྐུ་ཕྲེང་13་པ་ཆེན་པོས་ད་བོད་དེ་ཡར་རྒྱས་འགྲོ་དགོས་ཀྱི་འདུག་ན་དང་ཐོག་ཁོ་རང་ཡར་གློག་འདོན་ཡག་གི་མ་ལག་ཅིག་བཙུགས་དགོས་ཀྱི་འདུག་ཨ་ནི་འོ་འདི་འདུག་སེ་བྱས་ཨ་ནི་ལྷ་སའི་བྱང་ངོས་ལ་ཡ་ད་ལྟ་རྡོ་སྡེ་ཟེར་ཡག་གི་འདི་འདྲའི་གྲོང་ཁུལ་གྲོང་གསེབ་ཆུང་ཆུང་ཅིག་ཡོད་རེད། འོ་དེའི་རིའི་ཟུར་ནས་ཆུ་མར་ཡར་མར་འཐེན་ཡག་ལ་ཡ་ཞེ་པོ་སྟབས་བདེ་པོ་ཡོང་གི་འདུག་ག་ནི་ཨ་ནི་འདིའི་གཡས་གཡོན་ལ་ཡ་ཆུ་ཤུགས་གློག་འཕྲུལ་ཁང་ཅིག་བཙུགས་ན་ཡག་པོ་འདུག་བྱས་བྱས་འོ་འདི་ང་རང་ཚོ་ཡ་བོད་ཀྱི་ལུང་པའི་ནང་ལ་ཡ་བཙུགས་པའི་གློག་ཁང་ཨང་དང་པོ་དེ་ཆུ་ཤུགས་ཀྱི་གློག་ཁང་ཨང་དང་པོ་དེ་འོ་འདི་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། འོ་འདིའི་འགན་ཆ་ཚང་ལོ་བྱང་ངོས་པ་རིག་འཛིན་རྡོ་རྗེ་ལགས་ཀྱིས་བཞེས་པ་རེད། ཨ་ནི་དེ་ནས་1926་གི་ཡས་མས་དུ་བ་སླེབས་ཡོང་དུས་ཀ་ནས་ཨ་ནི་བོད་ལ་ཡ་ད་སོ་སོ་རང་ཡ་བེད་སྤྱོད་བཏང་ཡག་གི་གློག་དེ་ཡོད་ཚར་དུས་ཀ་ནས་ཨ་ནི་ལྕགས་རིགས་དང་ཟངས་རིགས་ལ་སོགས་པའི་དང་ཤོག་གུ་ལ་སོགས་པའི་དེ་འདྲའི་གི་བཟོ་གྲྭའི་མཐུན་རྐྱེན་གྱི་ད་འཛོམས་ཡོང་གི་ཡོད་དུས་ཀ་ནས་ཨ་ནི་1926་གི་ཡས་མས་ནས་ཨ་ནི་བོད་ཀྱི་དངུལ་ལོར་དེ་ཚོ་དེའི་གོང་ལ་ཡིན་ན་གོར་ཁ་ལ་ཡ་སྐྱབས་འཇུག་ཞུ་གི་ཡོད་རེད་པ། བོད་པའི་དངུལ་ཡོད་རེད། འོ་འདི་ཡིན་དུས་ཀ་ནས་འདི་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་པད་ཤག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ཡོད་རེད། དེ་ལས་འདི་ཚོ་བཟོ་སྐྲུན་བྱེད་ཡག་པར་སྐྲུན་བྱེད་ཡག་ལ་སོགས་པ་འདི་ཚོ་གང་ལོ་བལ་པོ་ལ་ཡ་ད་ད་ལྟ་འདི་ལ་ཡ་རྒྱ་གར་ལ་ཡ་སྐྱབས་འཇུག་ཞུ་གི་ཡོད་རེད། ཨ་ནི་འོ་འདི་ཞུ་མ་དགོས་པའི་ཆེད་དུ་ཨ་ནི་བལ་རྡོ་སྡེ་གློག་ཁང་བཙུགས་པའི་གཞུག་གུ་ཨ་ནི་གྲྭ་བཞི་བཟོ་གྲྭ་ནས་འདི་འདྲས་བྱས་བྱས་བོད་ཀྱི་དངུལ་ལོར་ཆ་ཚང་སྐོར་བོད་རང་ནས་ལྷ་ས་རང་ནས་བཟོ་ཐུབ་པའི་གོ་སྐབས་དེ་བྱུང་བ་རེད། འོ་ འདི་བྱུང་བྱས་ད། འདི་མཐའ་མཇུག་རེད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རྒན་ལགས་ལ་ཡ་ངས་འདུག་ཁྱེད་ཚོ་ཞུས་པ་ཡིན། འོ་འདི་རྒན་ལགས་ཀྱིས་ཡག་པོ་ཅིག་གསན་མི་འདུག་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ལ་ཡ་ཨ་ནི་བོད་རང་ནས་བཟོས་བཞག་པའི་དངུལ་ལ་ཡ་འཛག་གི་ཐག་གཅོད་དང་གཏན་འཁེལ་གནང་ཡ། ཁྱོན་བསྡོམས་འབོར་གྱི་གཏན་འཁེལ་གནང་ཡ། རྒྱ་མ་འདེགས་འཇོག་བྱེད་ཡ་ལ་སོགས་པ་འདི་ཚོ་ལ་ཡ་གཏན་འཁེལ་གནང་པ་རེད་ཞུས་པ་ཡིན་པ། འོ་ད་འདི་འདུག་བྱས་དཔལ་འབྱོར་གྱི་སྒང་ལ་ཡ་ཐུག་བསྡད་ཀྱི་ཡོད་རེད། དཔེར་ན་ར་ཆ་བཞག་པ་ཡིན་ན་དངུལ་གྱི་རྫ་གཏན་འབེབས་གནང་པའི་སྒང་ལ་ཡ་ཞོ་གང་ཟེར་ཉན་རེད། ཞོ་ལྔ་ཟེར་ཉན་རེད། སྲང་གང་ཟེར་ཉན་རེད། སྲང་གསུམ་ཟེར་ཉན་རེད། རྡོ་ཚད་ཟེར་ཡ་རེད། ཨ་ནི་ཕྱེད་བརྒྱད་ཟེར་ཉན་རེད། དེ་ཚོ་གང་ག་ལོ་བོད་ལུགས་རང་གི་བརྩི་སྲོལ་གཞིར་བཟུང་བྱས། སྔ་མ་ཟོག་དང་ཟོག་བརྗེ་པོ་བརྒྱབ་པའི་ལམ་ལུགས་འདི་ནས་ཨ་ནི་དངུལ་དང་ཟོག་ཉོ་ཚོང་བྱེད་པའི་ལམ་ལུགས་གསར་པ་འོ་འདུག་སེ་བྱས་བྱས་བཙུགས་པ་རེད་ཞུ་ཡ་ཡིན། འོ་འདི་ཡིན་དུས་ག་ནས་དངུལ་གྱི་དཔལ་འབྱོར་གྱི་གསར་བརྗེ་ཟེར་ཡ་དེ་རྒྱ་ནག་གཞུང་གིས་བྱེད་ཡ་གི་དམིགས་ཡུལ་ཁོ་ར་བ་ད། བོད་ཀྱི་ད་རང་ཆས་སུ་ཡོད་བསྡད་པའི་བརྩི་སྲོལ་འོ་འདི་ཚོའི་གྲས་ཀ་མེད་པ་བཟོ་ཡག་གི་ཆེད་དུ་ཨ་ནི་གསར་བརྗེ་དཔལ་འབྱོར་གྱི་གསར་བརྗེ་ཟེར་ཉན་དེ་མདོ་སྨད་ཀྱི་ཁུལ་ནས་བཙུགས་ཡོང་པ་རེད། དེ་1953དང་1954ནང་ལོགས་ནས་འགོ་བཙུགས་བྱས་བཙུགས་ཡོང་པ་རེད་ཞུ་ཡ་ཡིན། འོ་འདི་འདུག་སེ་བྱས་བྱས། རྒན་ལགས་ཁྱེད་རང་གི་དྲི་བ་དང་པོ་དེ་བྱས། ད་དྲི་བ་གཉིས་པ་དེ་རྒན་ལགས་ཁྱེད་རང་གིས་ག་འདྲ་ཞིག་བཏོན་གནང་འདུག་ཟེར་ན། ཨ་ནི་འདུག་སེ་བྱས་བྱས། གསར་བརྗེ་གཉིས་པ་དེ་ག་འདྲ་རེད་གསུངས་ཤག་ད་དེ་ངས་རྦད་དེ་བོད་དབུས་ཀྱི་ཁུལ་ལ་ཡ་འགོ་བཙུགས་བྱས་བཙུགས་པའི་གསར་བརྗེ་རེད། གསར་བརྗེ་གཉིས་པ་དེའི་མིང་ལ་ཡ་སློབ་གསོའི་གསར་བརྗེ་ཟེར་གྱི་ཡོད་རེད་ཞུས་པ་ཡིན། དངོས་གནས་རང་བཤད་ན་ངས་ཁ་སང་དེ་གསལ་པོ་ཞེ་པོ་ཅིག་ཞུས་ཡིན། དེ་ལས་ད་རྒན་ལགས་ཀྱིས་ཕལ་ཆེར་མདུན་གྱི་ཚིག་དེ་སློབ་གསོ་ཟེར་ཡག་གི་ཚིག་དེ་ཡག་པོ་ཞིག་མ་གསན་པ་བྱས་གསར་བརྗེ་ཟེར་ཡག་དེ་གཅིག་པོ་གསན་པའི་བཟོ་འདྲ་རབ་ཞིག་འདུག་འོ་དེ་བྱེད་དུས་ག་ནས་གསར་བརྗེ་ཨང་གཉིས་པ་དེ་བོད་དབུས་ཁུལ་ལ་ཡ་1954 55 56འོ་དེ་ཚོའི་ནང་འགོ་བཙུགས་བྱས་སློབ་གསོའི་གསར་བརྗེ་ཟེར་ཡག་དེ་བྱེད་ཡག་འགོ་ཚུགས་པ་རེད་ཞུ་ཡག་ཡིན་འདུག་ད་སློབ་གསོའི་གསར་བརྗེ་ཟེར་ཡག་དེ་བྱེད་ཡག་གི་རྒྱ་གུང་ཁྲན་གྱི་དམིགས་ཡུལ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྔར་བོད་ནང་ལོགས་ལ་ཡ་ཡོད་བསྡད་པའི་བོད་མི་རིགས་ཀྱི་ཡུལ་གོམས་གཤིས་ལུགས་རང་དང་འབྲེལ་བསྡད་ཡོད་པའི་སློབ་གྲྭ་སྒེར་གྱི་སློབ་གྲྭ་རིགས་འདྲ་མིན་མང་པོ་ཡོད་རེད། འོ་འདི་ཚོ་མེད་པ་བཟོས། ཨ་ནི་རྒྱ་ནག་དམར་པོའི་གཞུང་གི་བསམ་བློའི་འཁྲིད་ཕྱོགས་དྲིལ་བསྒྲགས་བྱེད་སའི་དང་སློབ་སྦྱོང་བྱེད་སའི་སློབ་གྲྭ་ཅིག་བཙུགས་པ་རེད་ཞུ་ཡ་ཡིན། འོ་འདི་སློབ་གྲྭ་འདི་ད་གཞུང་གིས་བཙུགས་པའི་སློབ་གྲྭ་ར་པོ་ཅིག་ཟེར་ན་ཆོག་མ་རེད་པས། འོ་འདི་ཐོག་མ་དང་པོ་དང་པོ་འདི་1956གི་ལོ་སྟོད་ལ་ཡ་བཙུགས་པ་རེད། འོ་1955འི་ལོ་ལ་ཡ་འགོ་བཙུགས་བྱས་སློབ་གྲྭ་འདི་གོ་སྒྲིག་བྱེད་ཡ་ལ་སོགས་པ་བྱུང་བ་རེད། དེའི་གོང་ལ་ཡང་1955འི་གོང་ལ་ཡང་བོད་དང་ལྷ་ས་ལ་ཡང་སློབ་གྲྭ་ཧ་ཅང་མང་པོ་ཡོད་རེད། ད་གཙོ་ཆེ་ར་ཅིག་ད་ང་ཚོ་དབུས་ཁུལ་ལ་ཡང་གནས་བསྡད་ཀྱི་ཡོད་དུས་ག་ནས་སློབ་གསོའི་བསྟི་གནས་འདི་དབུས་ཁུལ་ལ་ཡོད་རེད། ད་དེའི་ནང་ལོགས་ལ་ཡང་གཙོ་ཆེ་ཤོས་རེད་དེ་ང་ཚོ་བོད་མི་རིགས་འདི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཅིག་ཡིན་པ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ལུགས་བྱེད་མཁན་ཅིག་ཡིན་བསྡད་དུས་ག་ནས་སློབ་གསོའི་ཚན་པ་གཙོ་ཆེ་ཤོས་འདི་དགོན་སྡེ་ཁག་ནང་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་1950གོང་ནས་ཅིག་སྔ་ས་ནས་ས་ཆག་རྡོ་ཆག་བྱས་བསྡད་པའི་བོད་ཀྱི་སློབ་གྲྭ་རིགས་འདྲ་མིན་མང་པོ་ཡོད་རེད། དཔེར་ན་ར་ཆ་བཞག་པ་ཡིན་ན་བོད་ཀྱི་ནང་ལོགས་ལ་ཡ་བོད་ལུགས་ཀྱི་སྨན་བཅོས་ཀྱི་བྱེད་ས་དང་སྐར་རྩིས་ཀྱི་སློབ་གྲྭ་ཡོད་རེད། དཔེར་ན་ར་ཆ་བཞག་པ་ཡིན་ན་ང་རང་ཚོ་པོ་ཏ་ལ་གི་འཁྲིས་ད་ག་ཡ་བར་ན་ཀླུ་སྦུག་གི་གཡས་གཡོན་དུ་བ་དང་ལྕགས་པོ་རིའི་སྒང་ལ་ཡ་ཨ་ནི་སྨན་ཁང་འདུག་ག་སྨན་ཁང་དང་སློབ་གྲྭ་འདུག་ག་འོ་འདི་ཚོ་ཡོད་རེད། ད་ག་ནང་བཞིན་ལྷ་སའི་བར་སྐོར་ནང་ལ་ཡ་སྒེར་གྱིས་བཙུགས་བཞག་པའི་སློབ་གྲྭ་མང་པོ་ཡོད་རེད། ད་ག་ནང་བཞིན་སྒེར་གྱིས་བཙུགས་བཞག་པའི་སྨན་གྱི་སློབ་གྲྭ་ཡོད་རེད། གནམ་རིག་སྐར་རྩིས་ཀྱི་སློབ་གྲྭ་ཡོད་རེད། ད་ག་ནང་བཞིན་དངོས་གནས་དྲང་གནས་རང་བཤད་པ་ཡིན་ན་ཨ་ནི་ཅིག་དེ་རྡོ་དེ་གཡས་གཡོན་དུ་བ་དང་གྲྭ་ཕྱིའི་གཡས་གཡོན་དུ་བ་བཟོ་གྲྭ་ལ་སོགས་པ་དེ་འདྲ་བཙུགས་ཡོད་དུས་ག་ནས་བོད་ཕྲུག་སྤྱང་པོ་བཞི་དེ་ཚུར་ལོག་སླེབས་པའི་གཞུག་གུ་ཁོ་ཚོ་རང་གི་སྒེར་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སློབ་གྲྭ་འདྲ་མིན་བཙུགས་ཡ་དང་སློབ་གསོ་འདྲ་མིན་བཏང་ཡ། ད་ག་ནང་བཞིན་བོད་པའི་སློབ་གྲྭ་བོད་ཡིག་གི་སློབ་གྲྭ་མང་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། འོ་དེ་ཡོད་བསྡད་དུས་ག་ནས་ད་རྒྱ་ནག་དམར་མོ་དེ་རྩ་ཚུགས་དགོས་ཀྱི་འདུག་ན་ཨ་ནི་བོད་ཀྱི་སློབ་གསོའི་ལམ་ལུགས་དེ་ རྙིང་པ་དེ་སྔ་མ་ཡོད་བསྡད་པ་དེ་ང་ཚོ་ཡོད་བསྡད་པ་དེ་ཕར་གཏོར། ཨ་ནི་དེའི་ཚབ་ལ་ཡ་གསར་པ་ཅིག་བཙུགས་དགོས་ཀྱི་ཡོད་རེད། འོ་དེ་སོང་ཙང་1954་55ལོ་ནས་འགོ་བཙུགས་བྱས་ཨ་ནི་བོད་དབུས་ཁུལ་ལ་ཡ་ད་སློབ་གསོའི་གསར་བརྗེ་ཟེར་ཡ་གསར་བརྗེ་ཨང་གཉིས་པ་དེ་བྱེད་ཡ་འགོ་ཚུགས་པ་རེད་ཞུ་ཡ་ཡིན། ཨ་ནི་འོ་འདུག་འདུག་སེ་བྱས་བྱས་སློབ་གྲྭ་ཨང་དང་པོ་དེ་ངས་ཁ་སང་དངོས་གནས་རང་བཞིན་དུ་གསལ་པོ་ཞེ་པོ་ཅིག་ཞུས་པ་ཡིན། བྱེ་བྲག་གི་ནང་ལོགས་ལ་ཡོད་རེད། བྱེ་བྲག་སྐྱོབ་དེ་ཡ་ད་བྱེ་བྲག་གི་ས་ཆ་དེ་ག་གེ་ཆགས་ཀྱི་ཡོད་རེད་ཟེར་ན། ངས་འདི་ཡང་རྒན་ལགས་ལ་ཡང་གསལ་པོ་ར་ཅིག་མ་ཞུས་ཤིང་རྒན་ལགས་ཀྱིས་དེ་དྲི་བ་དེའི་ནང་ལོགས་ལ་ཡ་ར་མོ་ཆེ་གི་གཡས་གཡོན་ཟེར་མཁན་ར་བོ་འོ་འདོད་ཞིང་ཁའི་གཡས་གཡོན་ཟེར་མཁན་ར་བོ་དེ་འདྲའི་འདུག་ཅེས་ས་ཆ་རིགས་འདྲ་མ་འདྲ་ར་ཅིག་ལྷ་སའི་གྲོང་ཁྱེར་ནང་ལོགས་ཀྱི་བགྲངས་ཡོང་གི་འདུག་འདི་ཚོ་དངོས་གནས་རང་བཤད་པ་ནི་ཤར་དང་བྱང་དང་ལྷོ་གི་གཡས་གཡོན་དུ་བ་རེད། དུ་བ་མ་རེད་ཞུ་ཡ་ཡིན་འདུག་རྒན་ལགས་སློབ་གྲྭ་ཨང་དང་པོ་དེ་བྱེ་བྲག་གི་རྒྱབ་ལོགས་དེ་ཡོད་རེད་ཞུ་ཡ་ཡིན། འདི་ལྷ་ས་གྲོང་ཁྱེར་གྱི་བྱང་ངོས་ལ་ཡ་ཡོད་བསྡད་པའི་གཟིམ་ཤག་ལྷ་ཀླུ་ལ་ཡ་ཆགས་བསྡད་འོ་དེ་ཆགས་བསྡད་ཀྱི་ཡོད་རེད། འདི་ས་ཆ་འདི་ག་གེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་སེ་ར་དགོན་པ་ནས་བརྩིས་པ་ཡིན་ན་སེ་ར་དགོན་པའི་ལྷོ་ངོས་ལ་ཆགས་བསྡད་ཀྱི་ཡོད་རེད། རྩེ་ཕོ་བྲང་དམར་མོ་ནས་བརྩིས་པ་ཡིན་ན་རྩེ་ཕོ་བྲང་དམར་པོའི་ནུབ་བྱང་ལ་ཡ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ས་ཆ་ད་གའི་མིང་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བྱེ་བྲག་རྒྱབ་ཀྱི་སློབ་གྲྭ་ཟེར་གྱི་ཡོད་རེད། གང་འདི་ལ་ཡ་བྱེ་བྲག་རྒྱབ་ཀྱི་སློབ་གྲྭ་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དོག་སྡེའི་གཡས་གཡོན་དུ་བ་ནས་མར་ཡོང་བསྡད་པའི་ད་ལྟ་གོང་ལ་ཡ་བཤད་བཞག་པ་ནང་བཞིན་ཆུ་ཤུགས་གློག་འདྲེན་གྱི་བྱེད་དུས་ཀྱི་ཆུ་དེ་འདི་ནས་མར་འདྲེན་བསྡད་ཀྱི་ཡོད་རེད། དེ་གཟིམ་ཤག་ལྷ་ཀླུའི་ལྟག་རྒྱབ་དེ་ནས་མར་བྱས་སེ་རའི་འོག་དེ་ནས་མར་བྱས་འདྲེན་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་འདི་ལ་ཡ་བྱེ་མའི་རགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་དེ་བྱེ་བྲག་དེའི་རྒྱབ་ལོགས་དེ་ཡར་སློབ་གྲྭ་འདི་བཙུགས་བཞག་ཡོད་རེད་ཞུ་ཡ་ཡིན། འོ་འདི་གཞུང་རང་ནས་བཙུགས་བཞག་པའི་སློབ་གྲྭ། ད་འདི་ད་རེས་ངས་དེ་གཞུང་ཟེར་དུས་ག་ནས་ད་རྒྱ་དམར་མོའི་གཞུང་བས་འདི་ན་མཉམ་དུ་ཡོད་རེད། སློབ་གྲྭ་འདི་བཙུགས་མཁན་ནང་ལ། ད་ག་ནང་བཞིན་གྱི་སྐབས་དེ་དུས་ག་ནས་ང་ཚོའི་རང་གཞུང་དགའ་ལྡན་ཕོ་བྲང་འདི་རང་ཆས་སུ་ཡོད་བསྡད་པ་སོང་ཙང་རང་གཞུང་དགའ་ལྡན་ཕོ་བྲང་ག་ཡི་སློབ་གྲྭ་འདི་བཙུགས་ཡ་ལ་ཡ་མོས་མཐུན་གནང་བྱས་འདི་ན་ཕྱག་ལས་མཉམ་དུ་གནང་བ་རེད་ཞུ་ཡ་ཡིན། འོ་དེ་ཡིན་དུས་ག་ནས་སློབ་གྲྭ་འདི་སྐབས་དེ་དུས་ནས་སློབ་གྲྭ་དང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ་གཞི་རྒྱ་ཆེ་ཤོས་ཀྱི་སློབ་གྲྭ་ཅིག་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ་འདིའི་ནང་ལ་ཡ་དམའ་རིམ་གྱི་འཛིན་གྲྭ་བདུན་འགྲོ་ཐུབ་པ། མཐོ་རིམ་གྱི་འཛིན་གྲྭ་དྲུག་འགྲོ་ཐུབ་པ། འོ་དེ་འདྲ་ཅིག་འགྲོ་ཐུབ་པའི་ད་མཐོ་རིམ་གྱི་དང་དམའ་རིམ་གཉིས་ཆར་ཡོད་བསྡད་པའི། མཐོ་རིམ་མ་རེད་ད་འབྲིང་རིམ་རེད་བས། དམའ་རིམ་དང་འབྲིང་རིམ་གཉིས་ཆར་ཡོད་བསྡད་པའི་སློབ་གྲྭ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་སློབ་གྲྭ་དེ་ཐོག་མར་འདུག་སེ་ཡར་བཙུགས་ཡོང་དུས་ག་ནས་སློབ་གྲྭ་དེ་སློབ་སྤྱི་གནང་མཁན་གྱི་ནང་ལ་ཡང་ངས་རང་བཞིན་ངས་ཁ་སང་གསལ་པོ་དང་ཞིབ་པོ་ཞུས་ཡོད། དེ་ལས་ད་ཡིན་ནའི་སྐྱོན་གང་ཡང་མི་འདུག་རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་ཡོངས་འཛིན་རིན་པོ་ཆེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སློབ་གྲྭ་དེ་དབུ་འཛིན་གནང་ཡོད་རེད། ད་ག་ནང་བཞིན་གྱི་ཡོངས་འཛིན་གླིང་རིན་པོ་ཆེ་གིས་སློབ་གྲྭ་དེ་ནང་ལ་ཡར་གཙོ་སྐྱོང་གནང་བྱས་བཞུགས་པ་རེད། དེ་དེ་བཞིན་གྱི་སྐབས་དེ་དུས་ཀྱི་ས་གནས་ཀྱི་དགེ་སློབ། ད་སློབ་གྲྭ་དེ་ཚོ་ལ་ཡ་དགེ་རྒན་སྤུས་དག་པོ་དགོས་པ། འོ་དེ་ཚོའི་ནང་ལོགས་ལ་ཡ་སྐབས་དེ་དུས་ག་ནས་རིམ་བཞི་གཡས་གཡོན་གྱི་རིམ་པ་བཞི་པའི་གནས་ཚད་ཡོད་བསྡད་པའི་བོད་པའི་ཕྱག་ལས་གནང་མཁན་བོད་གཞུང་དགའ་ལྡན་ཕོ་བྲང་ལ་ཡ་ཕྱག་ལས་གནང་བྱས་བཞུགས་བསྡད་པའི་གཞུང་ཞབས་པ་མང་པོ་ཅིག་བོད་པའི་བོད་དགེ་ལ་ཡ་བོད་པའི་བོད་ཡིག་གི་སློབ་ཚན་གྱི་དགེ་རྒན་ལ་ཡ་ཕྱག་ལས་གནང་བཞུགས་ཡོད་རེད་ལ་མ་ཟད་པའི་དགོན་སྡེ་ཁག་གི་ནང་ནས་རིན་པོ་ཆེ་མང་པོ་ཅིག་གིས་དེ་ནང་ལ་ཡ་བོད་ཡིག་བསླབ་ཡག་ཆེད་དུ་བོད་དགེ་གནང་བྱས་བཞུགས་ཡོད་རེད། ཨ་ནི་སློབ་གྲྭ་དེ་དང་པོ་ཡང་བཙུགས་ཡོང་བྱས་འགོ་རུ་བཙུགས་བྱས་དེ་བྱེད་དུས་ག་ནས་དེའི་ནང་ལ་ཡ་བོད་ཕྲུག་རང་བོད་པ་རང་གི་སྤུ་གུ་ཞིང་ཁུལ་དང་འབྲོག་ཁུལ་དབུས་ཁུལ་ག་ས་ག་ནས་ད་རིག་པ་རྣོ་པོ་མང་པོ་ཅིག་ཚུར་རུག་རུག་བཟོས་བྱས་དེའི་ནང་ལོགས་ལ་ཡ་སློབ་གྲྭ་ལ་ཡ་དང་པོ་ཐོག་མར་བཙུགས་ཡོང་དུས་ག་ནས་350ནས་480ཐམ་པའི་གཡས་གཡོན་འོ་དེ་འདྲས་ཅིག་མཉམ་དུ་མཉམ་ཞུགས་བྱེད་ཐུབ་པའི་སློབ་གྲྭ་དེ་འདྲས་ཤིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ག་ནས་གང་གོ་སློབ་གྲྭ་དེ་འགོ་བཙུགས་བྱས་བཙུགས་ཡོང་དུས་ག་ནས་གང་མིན་ཚད་ཀྱི་གྲ་རྒྱས་པོ་བྱུང་བ་དང་ཨ་ནི་གཞུང་གི་སྣེ་མོ་བ་ཚོས་ཕྱག་རོགས་ཞེ་པོ་གནང་བྱས་བོད་ཕྲུག་ཚོ་ཡང་ཞེ་པོ་དགའ་པོ་བྱུང་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་ལ་ཡང་སློབ་སྦྱོང་བྱས། དེ་ཡིན་དུས་ཨ་ནི་སློབ་གྲྭ་ཚོའི་ཟས་གོས་སྡོད་གསུམ་ལ་ཡང་འདུག་རང་གཞུང་དགའ་ལྡན་ཕོ་བྲང་རང་ནས་སྐྱབས་འཇུག་གནང་གི་ཡོད་རེད། འོ་དེ་ཡིན་དུས་ག་ནས་གང་མིན་ཚད་སློབ་གྲྭ་ཡག་པོ་ཞིག་ཡོད་རེད། ད་ཡིན་ནའི་ལས་ད་ཁོ་རྒྱ་དམར་པོའི་ ཨ་ནི་སློབ་གསོའི་གསར་བརྗེ་བྱེད་ཡག་གི་དམིགས་ཡུལ་ཁོ་ར་ལ་ཡ་དང་ཐོག་ཁོ་ར་ནས་ཨ་ནི་བོད་ཀྱི་སློབ་གྲྭ་དེ་རྙིང་པ་དེ་གས་མེད་པ་བཟོས། ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་འདུག་རྒྱ་མིའི་སློབ་གསོ་ཅན་ལ་ཡ་བསྒྱུར་ཡག་གི་རེ་བ་དེ་དང་དམིགས་ཡུལ་དེ་འདི་ཡོད་དུས་ག་ནས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་བོད་པའི་བོད་ཕྲུག་ཉུང་རུ་ཉུང་རུ་བཏང་ཡག་རྒྱ་མིའི་དམག་དཔོན་ཚོའི་སྤུ་གུ་དེ་ཚོའི་གྲས་ཁ་མང་རུ་མང་རུ་མང་རུ་བཏང་ཡག་ཨ་ནི་རྒྱ་ཡིག་དང་རྒྱ་སྐད་བསླབ་ཡག་ལ་ཡ་དོ་སྣང་ཆེ་རུ་ཆེ་རུ་བཏང་ཡག་ཨ་ནི་ག་ལེ་ག་ལེ་ག་ལེ་བྱེད་དུས་ག་ནས་ཨ་ནི་སློབ་གྲྭ་ཐོན་པའི་ཡིག་ཚད་ཀྱི་སྦྱངས་འབྲས་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་ཡིག་ཚད་སྦྱངས་འབྲས་མཐོ་པོ་ཡོད་མཁན་དེ་ཚོ་ཡ་དེ་ཙམ་གྱི་དོ་སྣང་མ་བྱེད་ཡག་ཨ་ནི་རྒྱ་ཡིག་གི་ཡིག་ཚད་སྦྱངས་འབྲས་ཆེན་པོ་ཡོད་མཁན་དེ་ཚོ་ཡ་དོ་སྣང་ཆེན་པོ་བྱེད་ཡག་འོ་དེ་འདྲ་བྱས་པ། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་འདི་ལ་ཡ་སློབ་གསོའི་གསར་བརྗེ་ཟེར་གྱི་ཡོད་རེད། ཨ་ནི་སློབ་གསོ་སྤྲད་སྟངས་ཀྱི་ཨ་ནི་སྒྲོམ་གཞི་སྐོར་རྙིང་པ་དེ་མེད་པ་བཟོས། ཨ་ནི་གསར་པ་ཅིག་བཙུགས་པ་རེད། འོ་འདི་ལ་ཡ་སློབ་གསོའི་གསར་བརྗེ་ཟེར་གྱི་ཡོད་རེད་དོ། ད་ང་རའི་རེ་བ་ལ་ཡ་རྒན་ལགས་རེད་ད། ཡ་ཐུགས་ཕན་གསོས་པའི་རེ་བ་ཡོད་དོ། ཨ་ནི་སྐུ་ཁམས་བཟང་། ཐུགས་སེམས་བཟང་།